བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་མང་ཚོགས་འཕྲོད་བསྟེན་གོང་མཐོར་སྤེལ་ཡག་གི་ཆེད་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྐང་འགན་འཁུར་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་མཐུན་འགྱུར་འོག་ནས་འདི་ག་ཕྱི་དྲིལ་བོད་ཀྱི་ཅིག་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་ལོ་གཅིག་འཁོར་མའི་གི་ནང་ལོགས་ལ་ཡ་ད་ཟླ་བ་རེ་རེ་ལ་ཡ་བཙན་བྱོལ་བོད་མིའི་གི་ད་གཞི་རིམ་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཅིག་བརྗོད་གཞི་རེ་རེ་དུ་ཞིག་བགྲོ་གླེང་ཞུ་ཡ་ཡིན་པ་བཞིན། ད་ཐེངས་འདིའི་གི་ང་ཚོའི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་རིམ་འདིའི་ནང་ལོགས་ལ་ཡ་ཅིག་མ་དང་བྱིས་པའི་གི་འཕྲོད་བསྟེན་སྐོར་ལ་ཡ་དུ་ཞིག་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་སྨན་རམས་པ་ཡེ་ཤེས་མཁའ་འགྲོ་ལགས་དང་ད་ག་ནང་བཞིན་གྱི་སྨན་རམས་པ་ཚེ་རིང་མཚོ་མོ་ལགས་དེ་མཉམ་ཞུགས་གནང་གི་ཡོད། ཐེངས་འདིའི་གི་ཅིག་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་རྣམ་པ་གཉིས་ཀྱི་ད་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད་ཟེར་ན། དང་པོ་འདི་ལ་ཡ་སྨན་རམས་པ་ཡེ་ཤེས་མཁའ་འགྲོ་ལགས་ཆ་མཚོན་པ་རེད་ཟེར་ན། 1988ལོར་ལ་ཡ་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ལ་ཡ་འཛུལ་ཞུགས་གནང་བྱས་བཀའ་བཅུ་པའི་འདུ་ཤེས་སློབ་མཐར་སོན་གནང་འདུག་དེ་རྗེས་ལ་ཡ་ཨ་ནི་བོད་ཀྱི་སྨན་རྩིས་ཁང་ནས་ཅིག་སྨན་རམས་པ་འབྲིང་བའི་གི་ལག་འཁྱེར་འདུ་ཤེས་བཙན་ཐོབ་བྱུང་འདུག་དེ་ནས་1978ནས82བར་ལ་ཡ་བདེ་ལེགས་སྨན་ཁང་ལ་ཡ་སྨན་ཞབས་པའི་གི་ཕྱག་ལས་གནང་བ་དང་། ད་ག་ནང་བཞིན་རྗེས་ལ་ཡ་ཅིག་ལྡི་ལི་བོད་སྒར་རེད། ཨི་ཊ་ན་གར་དང་ཀོལ་ཀ་ཏ་ས་ལུ་ཀ་ར་ཡན་ལག་སྨན་རྩིས་ཁང་ལ་ཡང་སྨན་པའི་གི་ཕྱག་ལས་ཡང་འདུ་ཤེས་གནང་འདུག་ད་ཅིག་མདོར་ན་བོད་ཀྱི་གསོ་བ་རིག་པ་རེད། ད་སྤྱིར་བཏང་གི་འཕྲོད་བསྟེན་ཐོག་ལ་ཡང་གཏམ་བཤད་དང་ད་ཅིག་དེ་ཚོའི་ལས་ཀའི་ཉམས་མྱོང་ཐོག་ནས་ཞུས་པ་རེད་ཟེར་ན། ཁྱོན་མི་ལོ་ཅིག་35ལྷག་ཙམ་གྱི་རིང་ལ་ཡང་འདུ་ཤེས་ཕྱག་ལས་གནང་འདུག་ད་ད་ལྟའི་ཆ་ལ་ཡང་གངས་སྐྱིད་ཡན་ལག་སྨན་རྩིས་ཁང་ལ་ཡང་བརྟག་དཔྱད་སྨན་པའི་གི་ལས་ཁུར་ཞུ་བཞིན་པ་འདུ་ཤེས་ཆགས་ཀྱི་འདུག་དེ་ནས་སྨན་རམས་པ་ཚེ་རིང་མཚོ་མོ་ལགས་ཆ་མཚོན་པ་རེད་ཟེར་ན། 1987ལོ་ལ་ཡང་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ལ་ཡང་འཛུལ་ཞུགས་གནང་རྗེས། 91གི་ལོ་ལ་ཡང་བཀའ་བཅུ་པའི་འདུ་ཤེས་སློབ་མཐར་སོན་གནང་འདུག་དེ་ནས་93གི་ལོ་ལ་ཡང་ས་ལུ་ཀ་ར་ཡན་ལག་སྨན་རྩིས་ཁང་ལ་ཡང་ལོ་གཅིག་གི་རིང་ལ་ཡང་སྨན་པའི་གི་ཅིག་ཞབས་ཞུ་གནང་བ་དང་། དེ་ནས་94ལོ་ལ་ཡང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ཡན་ལག་སྨན་རྩིས་ཁང་ལ་ཡང་ལོ་གཅིག་གི་རིང་འགན་འཛིན་སྨན་པའི་གི་ཕྱག་ལས་འདུ་ཤེས་གནང་འདུག 95ལོ་ལ་ཡང་ཅིག་རྡ་ས་མེག་གྷན་ཡན་ལག་སྨན་རྩིས་ཁང་གི་ཅིག་སྨན་པ་བསྐོ་གཞག་གནང་རྗེས། ད་ད་ལྟ་བར་དུ་མི་ལོ་24ཙམ་གྱི་རིང་ལ་ཡང་བོད་ཀྱི་གསོ་བ་རིག་པའི་གི་སྨན་པའི་གི་ཞབས་ཞུ་གནང་འདུག་ད་ལས་ཡུན་གྱི་རིང་ག་ལ་ཡང་ཅིག་གི་སློབ་གྲྭ་རེད། ཚོགས་སྡེ་ཁག་འདྲ་མིན་ལ་ཡང་ཅིག་གི་བོད་ཀྱི་གསོ་བ་རིག་པ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་དང་འབྲེལ་བའི་གི་ཅིག་གཏམ་བཤད་དང་། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡང་ཅིག་གི་ནད་པ་བརྟག་དཔྱད་དང་སྨན་སྐོར་རེད། ད་ག་ནང་བཞིན་གྱི་ཚོགས་ཆེན་དང་ཟབ་སྦྱོང་མང་པོ་ལ་ཡང་འདུ་ཤེས་ཚོགས་བཅར་ཞུས་གནང་འདུག་རྩ་བའི་ད་དེ་རིང་གི་ང་ཚོའི་གི་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་གི་བགྲོ་གླེང་གི་ལས་རིམ་འདི་ཅིག་གོ་སྒྲིག་ཞུ་དགོས་ཡས་ཀྱི་དམིགས་ཡུལ་དང་རྒྱུ་མཚན་ག་རེ་ཡིན་པའི་འདིའི་ཐོག་ལ་ཡང་ཅིག་གི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་། ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་བཀའ་བློན་རྣམ་གཉིས་ལ་ཡང་ང་ཚོས་ཀྱི་བཅར་འདྲི་ཞུས་པའི་གི་བརྙན་པར་གྱི་དུམ་བུ་ཅིག་དང་པོ་ཉིད་ལ་ཡང་སྤྱན་འབུལ་ཞུ་གི། འདི་ཅིག་གཟིགས་རོགས་གནང་ཞེས་ཞུ་གི་ཡིན། 2016ལོ་ལ་ཨ་ནི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ཚོགས་ཐེངས་25པ་འདི་ཨ་ནི་སྤྱི་ཟླ་3པའི་གི་ཚེས་28ནས་བྱས་ཉིན་གྲངས་གསུམ་གྱི་རིང་ད་ད་ཐེངས་ཀྱི་ད་ལྟ་ང་ཚོའི་བོད་ཀྱི་གསུང་གྲོས་ཁང་ལ་འདུག་སེ་བཀའ་ཚོགས་གནང་ཡོད་རེད། ད་དེའི་སྐབས་ལ་ང་ཚོ་ཚོགས་འདུའི་གི་གྲོས་ཆོད་རིམ་པ་ཁ་ཤས་ཤིག་བཞག་བཞག་ཡོད་རེད། ད་ཚོགས་འདུའི་གྲོས་ཆོད་ནང་ལོགས་ནས་གཙོ་བོ་གཙོ་བོ་དང་པོ་དེ་གལ་ཆེན་པོ་གཅིག་ལ། ད་ལོ་འདིའི་ནང་ལོགས་ལ་2016གི་སྤྱི་ཟླ་3པའི་གི་ཚེས་23ཉིན་ད་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་མཛད་སྒོའི་སྟེང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྤྱིར་བཏང་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་འཕྲོད་བསྟེན་གྱི་ལས་རིམ་རེད། ལྷག་པར་དུ་སྔོན་འགོག་ལས་གཞིའི་ཐོག་ལ་ད་སྤྱི་ཚོགས་ནང་གང་ལ་གང་འཚམ་ཞིག་ད་འཐུས་ཤོར་འགྲོ་གི་ཡོད་པ་དང་། དངོས་གནས་ཀྱི་ད་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་བཀའ་སློབ་རབ་དང་རིམ་པ་ཟབ་ཅིང་རྒྱས་པ་གནང་ཡོད་རེད། ད་དེ་ཚོ་ང་ཚོས་ཀྱི་གྲོས་གཞི་དང་པོ་ནང་ལ་བསྣམས་བྱས་ཚོགས་འདུ་ནང་ལ་གྲོས་ཆོད་རིམ་པ་བྱུང་བའི་ནང་ལོགས་ནས་གྲོས་བསྡུར་སྦྱང་བཤད་གནང་བྱས། དེ་འདིའི་ནང་ལོགས་ནས་ང་ཚོས་དེ་ཚོར་ག་རེ་བྱས་འདུག་ད་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདྲ་བོ་ཆ་བཞག་པ་ཡིན་ན། གཙོ་བོ་དམིགས་ཡུལ་གཙོ་བོ་དེ་ཁྲིམས་སྒྲིག་གི་ལས་དོན་རང་རེད། ཁྲིམས་སྒྲིག་ལས་དོན་བྱས་ཙམ་མ་ཟད་ཐད་ཀར་གྱི་འཕྲོད་བསྟེན་ལ་དམིགས་བསལ་འབྲེལ་བ་ད་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེའི་ཐོག་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ག་རེ་ག་རེ་གནང་ཡས་འདུག་ཅེས་གྲོས་བསྡུར་རིམ་པ་བྱུང་བའི་ནང་ལོགས་ནས། ད་ང་ཚོའི་གྲོས་ཆོད་གཅིག་ལ་ག་རེ་བྱུང་རེད་ཟེར་ན། ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་ལ་དེབ་སྐྱེལ་ཡོད་པའི་གི་ད་གཞུང་དང་སྒེར་ཚང་མས་ཀྱི་སྨན་པ་ཡོངས་རྫོགས་ལ་ད་བརྡ་ཁྱབ་ཅིག་མར་ཕུལ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ནང་བཞིན་གྱི་ཚང་མས་སྔར་ལྷག་འབད་འབུངས་དེར་གནང་དགོས་ཡ་གཅིག་དང་། ད་ལྷག་པར་དུ་ང་ཚོའི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ག་སོ་ནས་འཆར་གཞི་ཡོད་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྒྲ་སྙན་གླེང་སྟེགས་དེའི་སྟེང་ནས་བོད་པའི་སྤྱི་ཚོགས་ནང་ལ་ད་ནད་རིགས་མ་འདྲ་བ་ཕལ་ཆེར་12ཙམ་ཞིག་ཐོག་ལ་ཕར་གདམ་གསེས་བྱས་བྱས་དེ་ཚོ་ལ་མི་མང་ལ་ནད་རིགས་དེ་ཚོ་ཕར་ངོ་སྤྲོད་ཞུ་ཡས་དང་། ད་ནད་རིགས་དེ་ཚོ་བྱུང་བ་ཡིན་ན་ད་ནད་སྡུག་ཅག་མ་ཆགས་སྔོན་ལ་ཨ་ནི་ག་སོ་ནས་སྨན་བཅོས་གནང་ཡས་དང་། ལྷག་པར་དུ་སྔོན་འགོག་གནང་ཡས་ཐོག་ལ་ང་ཚོས་འདུག་བྱས་བྱས་ལས་རིམ་སྒྲིག་བཞག་པ་ནང་བཞིན་བྱས་བྱས། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོའི་གི་ད་མི་སོ་སོའི་གི་འཕྲོད་བསྟེན་གྱི་ཐོག་ལ་ག་སོ་ནས་ གཙོ་བོ་དེ་ང་ཚོ་བོད་གསོ་བ་རིག་པའི་ནང་ལ་གསུངས་བཞག་ཡོད་རེད། ཟས་སྤྱོད་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནད་སློང་བར་བྱེད་པའི་རྐྱེན་གཉིས་དེ་ཟས་དང་སྤྱོད་ལམ་གཉིས་ཡིན་ཟེར་བྱས་གསལ་པོ་ཞེ་པོ་གསུངས་བཞག་དུས་ཙམ་པ་ལ། ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་བ་དང་། སྤྱི་ཚོགས་ནང་ལ་གང་སོང་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་མང་པོ་ཅིག་གིས་མཐུན་འགྱུར་གནང་བསྡད་པ་རེད། ལྷག་པར་དུ་ད་གཙོ་བོ་དེ་གང་ཟག་མི་རེ་རེས་སོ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 ་གི་འཕྲོད་བསྟེན་ཐོག་ལ་ཐུགས་སྣང་གནང་བྱས། སོ་སོ་སོ་འགན་འཁུར་གནང་བྱས་ནས་ནད་གཞི་མ་ཡོང་བའི་དང་དཀའ་ངལ་མ་འཕྲད་དེ་ཨ་ནི་མཐའ་དོན་གྱི་ཁ་སོ་ནས་ཞུ་ཡ་འདྲ་པོ་དེ་འདྲ་ཞིག་རེད། ཚང་མས་ཀྱི་དེ་ལ་དགོངས་པ་འཇགས་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་སྒྲ་སྙན་གླེང་སྟེགས་ཐོག་ལ་ཨ་ནི་ནད་གཞི་ཁག་འདྲ་མིན་12་ཙམ་ཅིག་གི་ཐོག་ལ་ཨ་ནི་སྔོན་འགོག་གི་ཨ་ནི་གཏམ་བཤད་ཀྱི་ལས་རིམ་འདི་འདྲ་ཅིག་གོ་སྒྲིག་གནང་བཞག་ཡོད་རེད། འགྲོ་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཨ་ནི་སྨན་པ་ཨེམ་ཆི་ཁག་12་ཙམ་ཅིག་གིས་འདུག་སེ་བྱས་ནས་ཆ་ཤས་བླངས་པའི་ཐོག་ནས་ནད་གཞི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱབ་བརྡལ་ཆེ་བསྡད་པའི་ནད་གཞི་ཁྲག་གི་ཐོག་ནས་ཁྲག་ཤེད་རེད། ད་ག་ནང་བཞིན་ཕོ་བའི་གི་ནད་གཞི་རེད། ད་ག་ནང་བཞིན་ཨ་ནི་ཆམ་པ་ལ་སོགས་པ། ད་ག་ནང་བཞིན་ཨ་ནི་གྲུམ་བུ། ད་ག་ནང་བཞིན་ཧེ་པ་ཊའི་ཊིས་ཅིག་མཆིན་པའི་གི་ནད་གཞི། མཆིན་ནད། དེ་ནི་གློ་གཅོང་ཊི་བི་དང་དེ་འདྲའི་གི་ནད་གཞི་ལ་སོགས་པ་དེ་འདྲའི་ཁག་ཐོག་ལ་ཨ་ནི་ཅིག་གཏམ་བཤད་ཀྱི་ཐོག་ནས་མི་མང་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་ཡག་གི་ཨ་ནི་ཅིག་འདུག་སེ་འགྲོ་བསྡད་པ་འདི་བསྔགས་བརྗོད་ཞུ་ཡ་ཅིག་དང་ཡག་པོ་ཞེ་དྲག་ཅིག་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལྟར་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ནང་ལ་ཨ་ནི་ལྷག་དོན་དུ་ཨ་ནི་སྔོན་འགོག་གི་དེའི་ཐོག་ལ་ཨ་ནི་ཅིག་གོ་རྟོགས་ཟེར་ན་རེད། དེ་གི་ཐོག་ལ་ལས་གཞི་ཟེར་ན་རེད། ཆུང་དྲགས་པའི་སྐུ་ངལ་ཅིག་ཡོད་བསྡད་པ་དེ་འདུག་སེ་བྱས་ནས་བཀའ་དགོངས་ཕེབས་ཡོད་རེད། དེའི་གི་ཐད་ལ་དེ་ནི་ད་རིང་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཐུགས་འགན་བཞེས་པ་དང་། ལྷག་པར་དུ་ཨ་ནི་འབྲེལ་ཡོད་ཁག་ཕྱི་དྲིལ་གྱི་ཨ་ནི་སྒྲ་སྙན་སྡེ་ཚན་གྱི་ཐོག་ནས་ཕྱག་ལས་འདུག་སེ་བྱས་ནས་མཉམ་རུབ་ཀྱི་ཐོག་ནས་གནང་བསྡད་པ་འདི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་མང་ཚོགས་ལ་ཅིག་ནད་གཞི་གི་ཐོག་ལ་སྔོན་འགོག་ག་རེ་བྱེད་དགོས་ཀྱི་ཡོད་མེད། ནད་གཞི་འདི་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྟགས་མཚན་ཟེར་ན་རེད། ནད་གཞི་གི་ངོ་སྤྲོད། ནད་གཞི་འདི་ཨ་ནི་ག་འདྲ་བྱས་ནས་ཡོང་གི་ཡོད་མེད་འདི་ཚོ་གི་ཐོག་ལ་ག་ལ་གང་འཚམ་ཅིག་ཨ་ནི་ཐུགས་ཕན་གསོས་པ་ཅིག་དང་གོ་རྟོགས་སྤེལ་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད། རྣམ་པ་གཉིས་ཀ་ལ་ཡ་ད་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་ཡ་ཅིག་སྨན་པ་ཡེ་ཤེས་མཁའ་འགྲོ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ད་ལྟའི་དེ་རིང་གི་ང་ཚོའི་གི་ད་བརྗོད་གཞི་འདི་མ་དང་བྱིས་པའི་གི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་ཆགས་ཀྱི་ཡོད་དུས། ད་དཔེར་ན་ཆ་བཞག་པ་འདྲ་བྱས་ན་བུད་མེད་ཅིག་ད་སོ་སོ་ཅིག་གི་ད་ཕྲུ་གུ་འཁོར་འདོད་ཡོད་མཁན་ཅིག་ཡིན་པ་འདྲ་བྱས་ན། འདི་ལ་ཡ་ད་ཅིག་གི་ད་གནང་དགོས་ཡ་ག་རེ་ཟེར་དགོས་རེད། ད་ཅིག་གི་ལམ་སྟོན་ཟེར་དགོས་རེད། འདི་ག་འདྲ་འདྲ་ཅིག་གནང་ཡ་ཡོད་ན། ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་བོད་མི་མང་དེ་མི་ཉུང་དྲགས་པའི་དཀའ་ལས་ཡོད་རེད། ཨ་ནི་ད་མི་མང་མི་འབོར་འཕེལ་རྒྱས་ཆེད་དུ་ད་སུ་ལ་ཡིན་ནའི་སྤུ་གུ་དགོས་ཀྱི་ཡོད་རེད། སྤུ་གུ་བཟོ་དགོས་ཀྱི་རེད། ཆགས་དགོས་ཀྱི་རེད། ཨ་ནི་དཔེར་ན་ད་ནང་མི་ཁ་ཤས་ད་ཆང་ས་གསར་པ་བརྒྱབ་བསྡད་མཁན་ཁ་ཤས་ལ་སྤུ་གུ་མ་ཆགས་མཁན་དཀའ་ངལ་མང་པོ་ཡོད་རེད། ད་གལ་སྲིད་གཅིག་ལ་སྤུ་གུ་དགོས་ཀྱི་ཡོད་ན། ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཨ་མ་དེ་གཟུགས་པོ་ཡག་པོ་དགོས་པ་རེད། འཕྲོད་བསྟེན་ཡག་པོ་དགོས་པ་རེད། ཟས་བཅུད་ཡག་པོ་བསྟེན་དགོས་ཀྱི་རེད། ཨ་ནི་ཞོར་དང་ཞོར་ལ་གཅིག་ཐ་མག་འཐེན་བསྡད་ཟེར་བ། ཨ་ནི་རྫས་ངན་ཟ་བསྡད་ཡ་འདྲ། ཡང་ཆང་ཨ་རག་མང་པོ་འཐུང་བསྡད་མཁན་འདི་ཚོ་ཡིན་ན། གཟུགས་པོ་ལ་གནོད་སྐྱོན་ཡོང་གི་རེད་ལ། སྤུ་གུ་འཁོར་ཡས་ལས་ཁག་པོ་ཡོད་རེད། མཉམ་དུ་ལྷན་དུ་ཨ་ནི་ད་སྤུ་གུའི་པ་ཕ་ཡིན་ནའི། པ་ཕ་དེ་ཡིན་ནའི་གཟུགས་པོ་ལ་དཔེ་གཟབ་གཟབ་དགོས་ཀྱི་རེད། ཨ་རག་དང་ཆང་མང་པོ་འཐུང་གང་ཅི་མང་བྱས་བསྡད་མཁན་འདྲ་ཡིན་ན། ཨ་ནི་སྤུ་གུ་འཁོར་ཡས་ལས་ཁག་པོ་ཡོད་རེད། སྤུ་གུ་འཁོར་བ་ཡིན་ནའི་སྤུ་གུ་དེ་གཟུགས་པོ་ལ་སྟོབས་ཡག་པོ་ཡོང་གི་མ་རེད། སྤུ་གུ་གཞུག་མ་ཆེན་པོ་ཆགས་ནས་སྤྱོད་པ་ཡག་པོ་ཡོང་གི་མ་རེད། འདི་ཁ་ཐུག་ལ་ཡ་གཅིག་བྱས་ར། ད་སྤུ་གུ་འཁོར་དུས་ག་འདྲས་ཟེར་ན་ར། ད་ང་ཚོ་གཟུགས་པོ་དེ་དཔེར་ན་ད་སྐྱེ་དམན་ཡིན་ན་གཙང་སྦྲ་ད་གལ་ཆེན་པོ་ཡིན་ད་ཡིན། ད་ང་ཚོ་ཟླ་བ་ཟླ་བ་ཟླ་མཚན་བྱས་ཡོད་རེད། འདི་ཏག་ཏག་བབས་དགོས་ཡ་ཅིག་ཡོད་རེད། ད་འདི་ཏག་ཏག་མེད་ན་ཡང་སྤུ་གུ་ཆགས་ཡ་ཁག་པོ་ཡོད་རེད། སྤུ་གུ་ཆགས་ཡ་ཁག་པོ་ཡོད་དུས་ག་ལ་ད་སྨན་ཁང་ཕྱིན་སོ་སོ་དེ་ཚོ་བརྟག་དཔྱད་བྱས་ཏག་ཏག་ཡོད་མེད། ཁ་ཤས་སྤུ་གུ་བསྡད་ས་གི་ད་ཕྱི་ལོགས་ཡིན་ན་གོང་ལ་ད་ང་ཚོ་ཡིན་ན་ད་མངལ་གྱི་ཟུར་དེ་སྤུ་གུ་བསྡད་ས་ཅིག་ཡོད་རེད། དེ་ཚོ་བརྟག་དཔྱད་བྱེད་དགོས་པ་རེད། དེ་ཚོ་ཏག་ཏག་ཡོད་པ་ཡིན་ན། ཨ་ནི་ད་ཁ་ཤས་ཅིག་སྐྱེ་དམན་སྤུ་གུ་མ་ཆགས་ནས་ད་སྐྱེ་དམན་སྡུག་ཅག་འདུག་ཟེར་མཁན་འདྲ། སྐྱེ་དམན་དེ་མར་གཡུགས་ནས་གསར་པ་ལེན་གི་ཟེར་མཁན་བཤད་མཁན་མང་པོ་ཡོད་རེད། ད་སོ་སོ་མཐོང་པོ་སྐད་ཆ་དེ་བཤད་ཀྱི་ཡིན། འདི་བཤད་དུས་ག་ལ་ཁ་ཤས་ཁྱོ་ག་ལ་དཔེ་དཀའ་ངལ་ཡོད་རེད། ཁྱོ་ག་ཁ་ཤས་ལ་སྤུ་གུ་མ་ཆགས་ཀྱི་དེ་མང་པོ་ཡོད་རེད། དེ་ཡོད་དུས་ག་ལ་ཡིན་གཅིག་མིན་གཅིག་ཁྱོ་ག་དེ་བརྟག་དཔྱད་བྱེད་དགོས་པ་རེད། བརྟག་དཔྱད་བྱས། ཁྱོ་ག་གི་ད་ཁུ་བ་ནང་ལ་ཨ་ནི་སྤུ་གུ་ཆགས་ཡ་གི་རྒྱུ་དེ་འདུག་ག་མི་འདུག་བལྟ་དགོས་པ་རེད། རྒྱུ་དེ་མེད་པ་ཡིན་ན་སྐྱེ་དམན་དང་པོ་གཡུག་གཉིས་པ་གཡུག་ག་རེ་བྱས་ནས་སྤུ་གུ་ཆགས་ཡ་ཡོད་མ་རེད། དེ་གལ་ཆེན་པོ་ཅིག་མཐོང་གི་ཡོད། གང་ཟེར་ན་ད་ཁོ་སྨན་ཁང་ལས་ཀ་མང་པོ་བྱས་ཙང་དེ་འདྲའི་ཉམས་མྱོང་མང་པོ་བསགས་ཡོད། ཨ་ནི་གལ་སྲིད་ད་གཉིས་ཀ་ལ་སྐྱོན་མེད་པ་ཡིན་ན། ད་རྒྱུན་ཁ་ཤས་ནི་ཁྱོ་ག་དམག་མི་ཡིན་སྤུ་གུ་ཆགས་མི་འདུག་ལབ་མཁན་ཅིག་དེ་ཏག་ཏག་འགྲིག་གི་མ་རེད། ཨ་ནི་ཁྱོ་ག་སྐྱེ་དམན་གཉིས་འཆམ་པོ་བྱེད་དགོས་གལ་ཆེན་པོ་རེད། ཨ་ནི་གཞུག་མ་ད་མཉམ་དུ་རབ་ཅིག་བསྡད་དུས་ཡིན་ནའི་ད་ང་ཚོ་ཡིན་ན་དཔེར་ན་ཟླ་མཚན་ཉི་མ་གསུམ་བབས་ཀྱི་རེད། ཁ་ཤས་ཉི་མ་ལྔ་ཡི་བབས་མཁན་ཡོད་རེད། ད་དེ་ལ་རྩིས་བརྒྱབ་ནས་དཔེར་ན་ཟླ་མཚན་དེ་རིང་འདྲ་ཅིག་ཆད་ཀྱི་ཡོད་ན་སང་ཉིན་ནས་བརྩིས་པའི་ཉི་མ་12་འདྲ་ཅིག་བརྩི་ཡ་ཡོད་རེད། གང་ཡིན་ཟེར་ན་སྐྱེས་པ་སླེབས་ཚར་བའི་གཞུག་དེ་ལ་ཟླ་མཚན་བབས་པའི་གཞུག་ལ་ཨ་ནི་བུ་སྣོད་ཀྱི་ཁ་དེ་ག་ལེ་ག་ལེ་མེ་ཏོག་པད་མ་ནང་བཞིན་ཟུབ་ཀྱི་རེད་མ་གཏོགས་ལམ་སང་འགག་བསྡད་ཀྱི་མ་རེད། བྱེད་དུས་ག་ལ་ཨ་ནི་མཉམ་དུ་བསྡད་པ་ཡིན་ན་ཨ་ནི་སྤུ་གུ་ཆགས་ཡས་ཀྱི་དེ་རེ་བ་ཆེ་ཤོས་རེད། ད་ཁོང་ཚོ་ཕྱི་ལུགས་ཡིན་ན་ཟླ་བ་གཅིག་ཉི་མ་30་དེ་10་ཡར་དང་10་མར་དང་དཀྱིལ་དེ་ལ་སྤུ་གུ་ཆགས་རེད་ལབ་སློབ་སྟོན་ཅིག་བྱེད་ཀྱི་ཡོད་རེད། དེ་ཁོ་རང་ཚོ་འགྲོ་སྟངས་དེ་རེད། ཡིན་ན་ང་ཚོས་འདི་གལ་ཆེ་འདུག་ཟླ་མཚན་ཆད་པའི་གཞུག་ལ་ཨ་ནི་ཉི་མ་12་དེ་ལ་ཡིན་གཅིག་མིན་གཅིག་མཉམ་བསྡད་དགོས་པ་རེད། ད་དམག་མི་ཡིན་ནའི་གཞུང་ག་རེ་ཡིན་ནའི་འདི་འདྲ་བྱུང་བ་ཡིན་ན་སྤུ་གུ་ཆགས་ཡིན་པ་100%་རེད་ཟེར་ནས་འདི་ཞུ་ཡ་ཡིན། ལགས་སོ། དེ་ནས་སྨན་པ་ཚེ་རིང་མཚོ་མོ་ལགས། ད་ཅིག་ཨ་མ་ཅིག་ད་སྦྲུམ་མའི་གི་གནས་སྐབས་སུ་རེད་བ། ད་འདིའི་སྐབས་སུ་ལ་ད་ཅིག་ཕྲུ་གུ་འདི་ད་ཅིག་ད་འཕྲོ་བརླག་འགྲོ་ཡ་ད་ག་རེ་ནས་ཉེན་ཁ་ཡོང་གི་ཡོད་རེད་བ། ད་འདི་ཅིག་མ་ཡོང་ཡ་གི་ཆེད་དུ་ཟས་དང་སྤྱོད་ལམ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སྦྲུམ་མའི་གནས་སྐབས་སུ་ད་མ་ཡི་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་འདིའི་ཐོག་ལ་ཡ་ཅིག་གི་ལམ་སྟོན་འདྲ་པོ་ཅིག་ཟས་དང་སྤྱོད་ལམ་ཐོག་ལ་ཡ་ལམ་སྟོན་ག་རེ་འདྲ་པོ་ཞིག་གནང་ཡོད་ན། ད་དེ་བུ་མོ་ཚོ་སྤུ་གུ་ཆགས་པའི་རྗེས་ལ་ནི་སྤུ་གུ་ཆགས་ནས་ཟླ་བ་3་རིང་སྒང་ལ་སྤུ་གུ་མཁྲིས་པའི་མཁྲིས་ནད་ཟེར་རྒྱག་གི་ཡོད་ར། མཁྲིས་ནད་ལ་ནི་ཡང་ཞེ་མེར་ལངས་ཡ་ད་ཉོབ་ཏོ་ཆགས་ཡ་ད་མགོ་ཡུ་འཁོར་ཡ་ད་འགའ་ཤས་ཡང་ཟུངས་ཁྲག་སྐྱོ་པོ་ཆགས་ནས་ཟུངས་ཁྲག་གི་དེ་སྤུ་གུ་ཆགས་དུས་ཙམ་པ་ཟུངས་ཁྲག་སྐྱོ་པོ་ཆགས་ན་ཨ་ནི་མགོ་ཡུ་འཁོར་རེ་འགྲོ་མཁན་ད་དེ་འདྲ་ཡོད་ར། འོ་ད་དེ་ཚོ་ལ་ཞལ་ལག་བཅུད་དང་ལྡན་པ་མཆོད་ཡ་དེ་ཚོ་གལ་ཆེན་པོ་རེད། ཞལ་ལག་ཁ་ལག་བཅུད་ལྡན་པ་དང་ཨ་ནི་ཤིང་ཏོག་དེ་ཚོ་མཆོད་ཡ་དང་འོ་མ་མཆོད་ཡ་དང་དེ་ཚོ་གལ་ཆེན་པོ་བྱས། ཨ་ནི་ཟླ་བ་3་ཙམ་རྗེས་ལ་ཨ་ནི་ཟླ་བ་མི་འགའ་ཤས་ད་དེ་བུད་མེད་ཚོ་ལ་ཡང་སོ་སོ་སོའི་གཟུགས་པོའི་ཁམས་མ་འདྲ་བ་ཡོད་ར། འགའ་ཤས་ལ་ནི་སྤུ་གུ་ཆགས་པ་ནས་དང་པོ་ཆགས་པ་ནས་ཟླ་བ་9་དང་ཞག་མ་10་ལ་སྐྱེ་གི་ར། ཟླ་བ་9་བར་དུ་མཁྲིས་ནད་རྒྱབ་རྒྱབ་བསྡད་མཁན་ཡོད་རེད། སྤུ་གུ་མཁྲིས་པའི་མཁྲིས་ནད་ཟེར་རྒྱབ་ཡ་ཡོད་རེད། རྒྱབ་མཁན་ཡོད་རེད། འགའ་ཤས་ལ་ནི་ཡང་མཁྲིས་ནད་ཅི་ཡང་མ་རྒྱབ་མཁན་དེ་འདྲ་འདུག་འགའ་ཤས་མང་ཆེ་ལ་ནི་ཟླ་བ་3་ཙམ་རིང་གང་མཁྲིས་ནད་རྒྱག་གི་འདུག་མཁྲིས་ནད་རྒྱག་པའི་སྤུ་གུ་མཁྲིས་པའི་མཁྲིས་ནད་རྒྱག་པའི་སྒང་ལ་ཁ་ལག་ཟ་མ་ཐུབ་པ་ཞེ་མེར་ལངས་ཡ་དང་མགོ་ཡུ་འཁོར་མཁན་གཟུགས་པོའི་ཉམས་སྟོབས་མར་ཤོར་འགྲོ་གི་འདུག་འོ་དེའི་ནང་ལ་ཨ་ནི་ཁ་ལག་དེ་ཚོ་གཟབ་གཟབ་བྱས། ཁ་ལག་ད་ཟས་བཅུད་ལྡན་པ་བཅུད་དང་ལྡན་པ་ཤིང་ཏོག་དང་སྔོ་ཚལ་རིགས་དང་འོ་དེ་ཚོ་མཆོད་ཡ་གལ་ཆེན་པོ་རེད། ཨ་ནི་ཟླ་བ་3་རིང་གང་ཅ་ལག་ཤུགས་ཆེན་པོ་རྒྱག་ཡ་དང་དེ་ཚོ་ཡོད་མ་རེད། སྤུ་གུ་ཆགས་ནས་ཟླ་བ་3་རིང་གང་ཅ་ལག་ཤུགས་ཆེན་པོ་རྒྱག་ཡ་དང་ཡང་སྒང་མཐོ་པོ་དེ་འདྲ་ལ་ལག་པ་འཆང་ཡ་དང་དེ་ཚོ་བྱས་པ་ནི་སྤུ་གུ་ཤོར་ཡ་ཉེན་ཁ་ཡོད་ར། ཤོར་ཡ་གི་ཉེན་ཁ་ཅིག་ཡོད་ར། ཨ་ནི་དེ་ནས་དཀྱིལ་ལ་ཟླ་བ་3་རིང་གང་ཨ་ནི་འོ་ད་སྤུ་གུ་ཡག་པོ་ཆགས་ཚར་ཡོད་ར། ཆགས་ཚར་དུས་ཙམ་པ་ཤོར་ཡ་དང་དེ་ཚོ་ཉེན་ཁ་ཆུང་བ་ཡོད། ཡང་མཐའ་མའི་ཟླ་བ་3་ཅིག་ཡོད་ར། མཐའ་མའི་ཟླ་བ་3་དེ་ལ་ཡང་གལ་ཆེན་པོ་རེད་ཤག་གཟབ་གཟབ་མ་བྱས་ན་ཡང་སྤུ་གུ་ཤོར་ཡ་དང་དེ་འདྲ་ཉེན་ཁ་འདུག་ཨ། འོ་དེ་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ཕྱི་ལུགས་ཀྱི་ད་ལྟ་སྨན་ཁང་ལ་བརྟག་དཔྱད་ཟུངས་ཁྲག་ཟེར་ད་ལྟ་ང་ཚོ་གཟུགས་པོའི་ནང་ལོགས་ནས་ཁྲག་ཚུར་བཏོན་ནས་བརྟག་དཔྱད་བྱེད་ཡ་ཅིག་ཡོད་ར། ཟུངས་ཁྲག་དེ་བུད་མེད་ཚོ་ལ་ཟུངས་ཁྲག་ཚད་གཞི་འདྲ་བོ་12་ཙམ་དགོས་རེད། 12་ཙམ་མེད་ན་འགའ་ཤས་དེང་སང་མང་ཆེ་ལ་10 11་མ་ཞིག་མི་འདུག་ཨ། 10 11་ཡོད་ན་ཨ་ནི་ཕྱི་ལུགས་ཀྱི་ཁྲག་སྐྱེ་ཡ་སྨན་མཆོད་ཡ་ཡོད་རེད། ང་ཚོ་བོད་ལུགས་ཀྱི་ཡང་ཁྲག་སྐྱེ་ཡ་སྨན་མཆོད་ཡོད་རེད། སྨན་དེ་ཚོ་ཏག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 ་མཆོད། ཨ་ནི་དེའི་ནང་ལ་ཟླ་བ་9འི་ནང་ལ་ཡང་དེ་ག་ས་སྨན་ཤུགས་ཆེན་པོ་དེ་འདྲ་མཆོད་ཡ་ཡོད་མ་རེད། སྨན་ཤུགས་ཆེན་པོ་མཆོད་ཡ་ཡིན་ན་ནང་ལོགས་ཕྲུ་གུ་ནང་སྤུ་གུ་ཅིག་ཡོད་ར། འོ་དེ་གི་ཚ་སྟོབས་ལ་གནོད་གི་རེད། ཀླད་པ་ལ་གནོད་གི་རེད། ཤུགས་ཆེན་པོ་ད་ཨེམ་ཆི་བོད་སྨན་ཡིན་ནའི་རེད། ཕྱི་ལུགས་སྨན་ཁང་ཡིན་ནའི་རེད། ག་པར་ཐད་པ་ཡིན་ནའི་ཨེམ་ཆི་ལ་དང་པོ་ང་སྤུ་གུ་སྐྱེ་ཡ་ཡོད་སྦྲུམ་མའི་གནས་སྐབས་ཡིན་ཟེར་གསུང་ཡ་དེ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་འདིའི་ནང་ལ་ར་དེ་བོད་སྨན་ཡིན་ན་ཡང་རིན་ཆེན་རིལ་བུ་ལ་སོགས་པ་དེ་འདྲ་མཆོད་ཡ་ཡོད་མ་རེད། རིན་ཆེན་རིལ་བུ་མཆོད་ཡ་ཡོད་མ་རེད། ཨ་ནི་མེ་དྲག་མེ་དང་ཁྲག་རྒྱག་ཡ་ཡོད་ར། མེ་དང་ཁྲག་དེ་ཚོ་མཆོད་གི་མ་རེད། འོ་དེ་ཚོའི་རིགས་གནང་ཡ་ཡོད་མ་རེད། ཨ་ནི་ཕྱི་ལུགས་ཀྱི་སྨན་ཡིན་ནའི་ཤུགས་ཆེན་པོ་དེ་འདྲ་མཆོད་ཆོག་མ་ར། འོ་དེ་འདྲ་འདྲ་བོ་བྱེད། ལགས་སོ། དེ་ནས་སྨན་པ་ཡེ་ཤེས་མཁའ་འགྲོ་ལགས། ད་ཅིག་ད་ཕྲུ་གུ་བཙས་པའི་སྐབས་སུ་ལ་ར། ད་ཕྲུ་གུ་སྐྱེས་པའི་སྐབས་སུ་ལ་ད་ཅིག་མའི་འཕྲོད་བསྟེན་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། འདིའི་ཐོག་ལ་ཡ་ད་ཅིག་ལམ་སྟོན་འདྲ་ཟེར་ན་ག་རེ་འདྲ་ཞིག་གནང་ཡོད་ན། ད་ཕྲུ་གུ་བཙས་པའི་སྐབས་སུ་ད་ཕལ་ཆེར་ཕྲུ་གུ་མ་སྐྱེས་སྔོན་ལ་ཟླ་བ་གཅིག་གཉིས་སྔོན་དེ་བ་ལ་ཨ་མ་དེ་ལས་གཟུགས་པོ་དེ་ཏིས་འདི་དགོས་པ། ག་ས་ལུས་རྩལ་མང་ཙམ་དགོས་ཀྱི་ཡོད་རེད། ད་འགྲོ་སྟངས་བྱས་ན་ང་ཚོ་བོད་པ་ཡིན་ན་འགུལ་སྐྱོད་མ་བརྒྱབ་ཅིག་ལས་བྱས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྐྱེ་ཡ་སྔོན་ལ་ཟླ་བ་གཅིག་ཡོད་དུས་ཡིན་གཅིག་མིན་གཅིག་ཨ་མ་དེ་གཟུགས་པོ་ལུས་རྩལ་དགོས་ཀྱི་ཡོད་རེད། འཆམ་འཆམ་བྱེད་དགོས་ཀྱི་ཡོད་རེད། གཟུགས་པོ་བཤང་དགོས་ཀྱི་ཡོད་རེད། ད་སྤུ་གུ་སྐྱེས་ཚར་བའི་སྐབས་དེ་ལ་སྐྱེ་དུས་ད་མང་ཆེ་ཆེ་དེང་སང་ནི་གྲོད་ཁོག་རེད་བཞག་གི་ཡོད་རེད། མགྱོགས་པོ་ཞེ་པོ་བྱས་ནས་ཤེས་དངོས་གནས་ཁོ་ན་སྤུ་གུ་ཡག་པོ་ཞིག་སྐྱེ་བཅུག་གི་ཡིན་ན་ལུས་རྩལ་འདི་རྩེ་གཟུགས་པོ་ཡག་པོ་ད་ཟས་སྤྱོད་དུ་ཡག་པོ་བྱས་པ་ཡིན་ན་གཤག་བཅོས་བཏང་དགོས་ཀྱི་ཡོད་མ་རེད། སྤུ་གུ་ཁོ་རང་རང་བཞིན་སྐྱེ་གི་རེད། ད་སྨན་ཁང་རྒྱ་གར་སྨན་ཁང་ཕྱིན་ཚར་བའི་གཞུག་ལ་འདི་ཡིན་པ་རེད། ཁོ་ཚོ་ལ་པེ་ཤག་དགོས་ཀྱི་རེད། མགྱོགས་པོ་རེད་དགོས་ཀྱི་རེད། ཨ་ནི་འདི་འདྲ་བྱེད་ཀྱི་འདུག་ད་སྤུ་གུ་སྐྱེས་ཚར་བའི་གཞུག་འཕྲོད་བསྟེན་ག་ཅི་ཡོད་ཟེར་ན། དཔེར་ན་ང་ཚོ་སྤུ་གུ་སྐྱེས་ད་སྤུ་གུ་སྐྱེས་ཚར་བའི་རྗེས་ང་ཚོ་ཁ་ཤས་ད་ང་ཚོ་བོད་པ་རང་གི་ལུགས་སྲོལ་བྱས་ནས་ཁ་ཤས་ལ་ཨ་རག་སྣུམ་བླུགས་ནས་བསྐོལ་ནས་སྤྲད་ཡ་འདྲ་པོ། སྣུམ་ཞེ་པོ་ཅིག་མར་བསྐོལ་ནས་སྤྲད་ཡ་དེ་བྱས་ན་སྤྱིར་བཏང་ད་རླུང་ལ་ཕན་པོ་ཡོད་རེད། ཡིན་ནའི་ད་ང་རང་གི་ཉམས་མྱོང་དང་འཕྲོད་བསྟེན་བསམ་བཏང་དུས་ག་ལ་ད་དེ་ཚོའི་རིགས་ཏོག་ཙམ་མང་དྲགས་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་ཨ་ནི་སྐྱེ་དམན་ཁ་ཤས་དཔེ་ད་ཁོ་རླུང་བཅག་ཡ་གི་འདི་འདྲའི་ཟས་བཅུད་དཔེ་སྣུམ་དང་དེ་ཚོ་ཨ་རག་དང་མང་པོ་འཐུང་། ཨ་ནི་དྲོད་ཆེན་པོ་ཡོད་དུས་ག་ལ་ཁྲག་ཞེ་པོ་ཅིག་ཟ་གི་འདུག་ཁྲག་མང་པོ་ཞེ་པོ་ཟ་དུས་ག་ལ་ད་ཨ་མ་འཕྲོད་བསྟེན་ད་ག་བ་ཡོད། ཨ་ནི་ནང་ཚང་མ་འཕྲོད་བསྟེན་མེད་བྱས་ཁོ་ཁྲག་དེ་མང་པོ་འདུག་སྐམ་ཐུབ་མི་འདུག་ད་འདི་མིན་པ་བྱས་ཁ་ཤས་སྤུ་གུ་སྐྱེས་ཚར་བ་དང་ག་རེ་དགོས་ཀྱི་འདུག་ཟེར་ན་རླུང་གསོད་མ་བཏང་བྱས། སྔོན་དེ་ལ་ལམ་སང་ཆུ་གྲང་མོ་གི་ལ་སི་གཅིག་གཉིས་ཤིག་འཐུང་དགོས་ཀྱི་འདུག་འཐུང་པ་ཡིན་ན་ཨ་ནི་འདི་ཟུངས་ཁྲག་མང་པོ་ཟ་འགྲོ་ཡ་དེ་དགའ་གི་འདུག་གཟུགས་པོ་འབུལ་ཡ་མེད་པ་ཡག་པོ་བྱས་ཡ་ཡོད་རེད། འོ་དེ་ང་རང་གི་ཉམས་མྱོང་ཡིན་འདྲ་ཆགས་ཀྱི་འདུག་འོ་དེ་ཚོ་དེ་བརྟག་དཔྱད་བྱས་ན་ཡག་གི་ར། མི་སོ་སོ་མ་ཤེས་ཨ་མ་ཚང་མ། ཨ་ནི་འཕྲོད་བསྟེན་དེ་ནི་གལ་ཆེན་པོ་རེད། གཙང་མ་གཙང་མ་བྱས་དེ་གལ་ཆེ་ཤོས་རེད། དཔེར་ན་ད་ང་ཚོ་སྐྱེ་དམན་ད་རྒན་པ་དེ་ཚོ་ཁ་ཤས་ནི་ཅིག་ཧ་པན་དང་འདི་གོན་ཡ་ལུགས་སྲོལ་ཡོད་མ་རེད། ཨ་ནི་དེ་ཟུངས་ཁྲག་དེ་ཚོ་མར་ཁྲག་སྐྱེས་པ་འདྲ་བོ་ད་ཅིག་ཛ་ར་ཚོ་ཅིག་འཛག་ས་དེ་གོ་རེད། འདི་ཚོ་ཉི་མ་ཉི་མ་བརྗེད་ཐོ་མ་ལོག་ཡིན་ན་ཨ་ནི་རྫོགས་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་འོ་དེ་གལ་ཆེ་མཐོང་གི་ཡོད། ལགས་སོ། དེ་ནས་སྨན་པ་ཚེ་འཛོམས་ལགས། ད་ད་ལྟ་གོང་དུ་ཅིག་སྨན་པ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་ད་མའི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་ཡང་འདུག་ཅིག་གསུངས་གནང་སོང་། ད་ཕྲུ་གུ་བཙའ་བའི་སྐབས་སུ་ལ་བྱིས་པའི་གི་འཕྲོད་བསྟེན་ཐོག་ལ་ཡང་ཅིག་ག་རེ་ག་རེ་གནང་དགོས་འདིའི་ཐོག་ལ་ཡང་ཅིག་ལམ་སྟོན་ཞིག་གནང་། ལགས། ཨ་ནི་སྤུ་གུ་ད་སྤུ་གུ་སྐྱེ་གི་རེད་བ་ལ། སྤུ་གུ་སྐྱེས་ཚར་སོང་ན་ཨ་ནི་ད་དེང་སང་ད་མང་ཆེ་དེ་ཕྱི་ལུགས་ཀྱི་དེ་སྨན་ཁང་ལ་མང་ཆེ་སྤུ་གུ་ནང་ལ་སྐྱེ་མཁན་ཡོད་མ་རེད། སྔས་མ་འདྲ་བོ་ཡིན་ན་སྤུ་གུ་ནང་ལ་མང་པོ་སྐྱེ་གི་ཡོད་རེད། ནང་ལ་སྐྱེ་མཁན་མང་པོ་ཡོད་རེད། ད་དེང་སང་ད་གཞོན་སྐྱེས་མང་ཆེ་མི་ནང་ལ་སྐྱེ་གི་མི་འདུག་མང་ཆེ་དེ་ཕྱི་ལུགས་ཀྱི་སྨན་ཁང་ལ་འགྲོ་གི་རེད། ཨ་ནི་དེ་སྤུ་གུ་སྐྱེས་ཚར་ར་ད་ལམ་སང་ཁོ་ར་སྤུ་གུ་གི་ད་དེ་ག་ར་ཨ་མའི་གྲོད་ཁོག་ནང་ནས་མར་ཡོང་དུས་ཙམ་པ་བི་སྣབས་ད་ཚར་ཚོར་མང་པོ་ཡོད་ར། དེ་ཚོ་ཚང་མ་གཙང་མ་བྱེད་ཡ་ད། ཨ་ནི་གལ་སྲིད་སྤུ་གུ་དེ་སྐྱེས་ཚར་ར་ད་ལམ་སང་མ་ངུ་ཡ། སྤུ་གུ་ནོར་མལ་ད་རྒྱུན་ལྡན་གྱི་སྤུ་གུ་སྐྱེ་ཡོད་ན་ལམ་སང་ངུ་གི་ར། ལམ་སང་སྤུ་གུ་ཨ་མའི་ཁོག་པའི་ནང་ལ་ཟ་བ་ད་ལམ་སང་ཅིག་ཚེར་མ་སྒང་ལ་ཞ་བ་གཡུག་པ་ནང་བཞིན་ཡོད་རེད་ཟེར་གི་འདུག་ལམ་སང་ཁོ་རང་ཨེ་ཟེར་ངུ་གི་རེད། ད་གལ་སྲིད་མ་ངུ་བ་ཡིན་ན་ཡང་སྤུ་གུ་ལྐུགས་པ་ད་ཅིག་སྐྱོན་འདྲ་བོ་དེ་འདྲས་ཡོད་ཡ་དོགས་པ་ཡོད་ར། ཨ་ནི་སྤུ་གུ་ལ་ཅིག་དེ་ཏེག་ཅག་ཞུ་གི་འདུག་ཕྱི་ལུགས་ཀྱིས་ཞུས་གནང་གི་འདུག་ང་ཚོའི་ད་ལྟ་སྨན་གཞུང་ནང་ལ་བྲིས་ཡོད་རེད། སྤུ་གུ་ལ་ཅིག་ཞུས་པ་ཡིན་ན་ཨ་ནི་ཧེ་སི་སྐད་རྒྱག་ནས་ཤུགས་ཆེན་པོ་སྐད་རྒྱག་ནས་ཨ་ནི་ངུ་འདྲ་བྱེད་ཀྱི་རེད། ཨ་ནི་དེ་ནས་དེ་སྤུ་གུ་གཙང་མ་བཟོས། ཆུ་དྲོད་འཇམ་ཅིག་ཡག་པོ་ཅིག་འཁྲུས། གཙང་མ་ཡག་པོ་ཅིག་འཁྲུས། ཨ་ནི་ང་ཚོ་ད་ལྟ་དེ་སྨན་གཞུང་ནང་ལ་ཨ་འདྲ་ཟེར་བཀྲ་ཤིས་བརྗོད་ཡ་ཡོད་རེད་ད། ཨ་ནི་བདག་གི་བུ་ཁྱོད་སྙིང་ལ་སྐྱེས་པ་ཡིན། ལོ་བརྒྱ་མཐོ་ཞིང་སྟོན་བརྒྱ་ཐུབ་གྱུར་ཅིག་ཚེ་རིང་ནད་ཀུན་ཚེ་རིང་ནད་ཀུན་ཟེར་འདུག་སེ་ཚིག་ཅིག་ང་ཚོ་སྐྱོར་ཡ་ཡོད་རེད། འོ་འདི་སྐྱོར་ན་ཨ་ནི་གུར་གུམ་གྱི་ད་ལྟ་གུར་གུམ་གྱི་གུར་གུམ་བྱུང་ནས་འགྲིག་རེད། ཁ་ཆེ་ཤ་སྐམ་ཁ་ཆེ་ཤ་སྐམ་བྱུང་ནས་ཆུ་ཁོལ་མ་ནང་ལ་ཏོག་ཙམ་སྦངས་ར། ཨ་ནི་འདིའི་ཁུ་བ་དེ་ལ་ང་ཚོ་སྨན་རྩིས་ཁང་ཡན་ལག་ཚང་མ་ལ་ཡོད་རེད། དངུལ་གྱི་དེ་ཨོམ་ཟེར་ཡི་གེ་ཨོམ་ཧྲི་ཅིག་བྲིས་ཡོད་རེད། ཡི་གེ་ཧྲི་ཅིག་བྲིས་ཡོད་རེད། འོ་འདི་སྤུ་གུའི་ལྕེ་ལེ་སྒང་ལ་འདྲ་སེ་བཞག་ནས་ཨ་ནི་ད་ལྟ་ཚེ་རིང་ཡག་པོ་ཡོང་ཡག་གི་དེ་ཚིག་དེ་བཀྲ་ཤིས་ཀྱི་ཚིག་དེ་བརྗོད་ཡག་བྱས། འདི་ནས་སྤུ་གུ་གཙང་མ་ཡག་པོ་ཞིག་འཁྲུས། ཨ་ནི་ལྟེ་བ་དེ་བཅད་དུས་ཙམ་པ་ང་ཚོ་ཨ་མའི་ད་ལྟ་བུ་སྣོད་ད་བུ་སྣོད་ཀྱི་ནང་ལོགས་ལ་ཤ་མ་ཡོད་ར། སྤུ་གུ་དང་པོ་སྤུ་གུ་སྐྱེས། སྤུ་གུ་སྐྱེས་པའི་རྗེས་ལ་ཤ་མ་སྐྱེ་གི་རེད། སྐར་མ་15་ཙམ་མཚམས་རེ་ཆུ་ཚོད་ཕྱེད་ཀ་ཙམ་རྗེས་ལ་ཨ་མ་གི་འདི་ནས་ཤ་མ་སྐྱེ་གི་འདུག་ཨ་ནི་ཤ་མ་དེ་དང་སྤུ་གུའི་ལྟེ་བ་དེ་མཉམ་དུ་འདྲེས་བསྡད་ཡོད་ར། ཨ་ནི་ཕར་དེ་ལྟེ་བའི་ནང་ལོགས་ལ་ཁྲག་ཡོད་ར། ཁྲག་དེ་ཕར་ཨ་འདྲ་སེ་ཕར་སྤུ་གུའི་སྔོན་ལ་སྤུ་གུའི་ཕྱོགས་ལ་ཕར་ཁྲག་དེ་ཕར་བཞུར། ཨ་ནི་དེ་ནས་སྤུ་གུའི་གྲོད་ཁོག་ནས་ཚུར་སོར་བཞི་སོར་གཉིས་གསུམ་ཅིག་གི་མཚམས་ལ་ཨ་ནི་དེ་སྐུད་པ་གི་སྐུད་པ་གཙང་མ་སྐུད་པ་དང་བྱེམ་རྩེ་དང་ག་རེ་ཡིན་ནའི་ལས་བཙོས་ནས་ཆུ་ལ་བཙོས་ནས་གཙང་མ་ཅིག་གི་ཡག་པོ་ཅིག་བསྡམས་ནས་ཨ་ནི་དེ་གཉིས་ཀྱི་དཀྱིལ་མ་ལ་གཏུབ། ཨ་ནི་སྤུ་གུ་དེ་ཕར་གཙང་མ་ཁྲུས་བྱེད་ར་བྱས། ཨ་ནི་ཡག་པོ་དཀྲིས་ནས་བཞག་སྤུ་གུ་གི་ སྤུ་གུ་ཆུང་ཆུང་དེ་ཚོ་མང་ཆེ་ཚོགས་ཁང་རྙིང་པོ་ཡོད་རེད། ཚོགས་ཁང་དེ་ཚོགས་ཁང་འགྲིག་ཡོད་མ་རེད། གཞན་པ་གོ་ད་དེ་ཚོ་ཚང་མ་རུ་གོ་ཡག་པོ་སུབ་དེ་ཚོ་འགྲིག་ཡོད་ར། ཨ་ནི་ཚོགས་ཁང་དེ་འགྲིག་མེད་དུས་ཚོགས་ཁང་སྒང་ལ་སྣུམ། ཏིལ་གྱི་སྣུམ་ཡོད་ར། ང་ཚོ་དེའི་སྣུམ་ཅིག་དཔེ་ཁང་གི་སྣུམ་ཡོད་ར། དཔེ་ཁང་སྣུམ་དེ་ཚ་པོ་བཟོས། ཨ་ནི་འདུག་འབྲིང་པའི་འདྲ་རས་འདྲ་ཅིག་གི་ཚ་པོ་བཟོས་ནས་སྤུ་གུ་དེ་ལ་ཚ་པོ་ཚ་པོ་བྱས་ནས་གཉིས་གསུམ་ཅིག་སྦྱར། འདི་ནས་ཞྭ་མོ་གཡོགས་གནང་ནས་འགྲིག་རེད། ཡང་རས་འདྲ་བོ་ཅིག་དཀྲིས་ནས་བཞག་ནས་འགྲིག་པ་རེད། འོ་འདི་འདྲ་རེད། དེ་བྱས་ཨ་ནི་དེ་ནས་ད་འདི་ག་ས་དེང་སང་ནི་འདི་ག་འདྲ་གནང་གི་ཡོད་ན། སྔོན་མ་ཨ་མ་དེ་ཚོ་ནི་འདི་བྱེད་ཀྱི་འདུག་སྤུ་གུ་སྐྱེ་བ་དང་ལམ་སང་སྦྲང་རྩི་དང་རྩམ་པ་བྱས་མར་མཉམ་དུ་སྤྲད་ནས་ཕྱེ་མར་འདྲ་བོ་ཅིག་སྤུ་གུའི་ཁ་ལ་ཕྱེ་མར་ཅིག་བླུག་གི་འདུག་ནོ། ད་ད་ལྟ་འདི་སྨན་པ་ལགས་འདི་གསུངས་སོང་། ད་ལྟ་ཅིག་སྤུ་གུ་བཙས་པའི་སྐབས་སུ་ལ་ད་ལྟ་བཀྲ་ཤིས་ཀྱི་ཚིག་གསུངས་གནང་ཡ་ཅིག་གསུངས་སོང་། ད་དེང་སང་འདྲ་ཆ་མཚོན་པ་རེད་ན་ད་ཨ་མ་མང་ཆེ་སྤུ་གུ་སྐྱེ་ས་འདི་ཅིག་སྨན་ཁང་དེ་བ་སྐྱེ་དགོས་ར། འདི་ཡ་ཆ་ཕྱི་ལུགས་མེད་པ་ཅིག་ཆགས་འདུག་གོ་ར། ད་འདི་ཡིན་དུས་འདི་ཚོའི་སྐབས་སུ་ལ་དཔེར་ན་བྱས་ན་ད་ལྟ་ཤིས་བརྗོད་གསུང་ཡ་འདི་ཚོ་སོ་སོས་ཀྱིས་བྱས་ན་འགྲིག་གི་ཡོད་རེད། ཡང་ཡིན་གཅིག་མིན་གཅིག་ཀྱང་སྨན་པ་འདྲ་བོ་ཅིག་ད་བོད་ལུགས་དང་མཐུན་པའི་སྨན་པ་ཅིག་ཡོད་བྱས་དེ་འདྲ་བྱེད་དགོས་རེད། འདི་ག་འདྲ་རེད། བྱུང་ན་སོ་སོས་ད་ཤེས་ན་ཨེམ་ཆི་དང་ཡང་ལམ་སང་སྨན་ཁང་ལ་ཨེམ་ཆི་དེ་འདྲ་ཞུ་ཐུབ་མ་ར། ཨ་ནི་ཕྱི་ལུགས་སྨན་ཁང་དེ་འདྲ་ལ་མི་རྒྱ་གར་གྱི་སྨན་ཁང་དང་དེ་འདྲ་ལ་སྐྱེས་པ་ཡིན་ན་ཡང་བོད་པའི་ཨེམ་ཆི་སྐད་བཏང་ན་ཡང་ཡག་པོ་ཡོད་མ་ར། འོ་དེ་བྱས་ནས་སོ་སོས་ཤེས་ན་ཡག་ཤོས་བྱས། དེ་ནས་སོ་སོས་མ་ཤེས་ན་དེང་སང་ང་ཚོ་དེ་རྡ་རམ་ས་ལ་དེ་ཚོ་མིག་ལོ་གན་ཅིག་ལ་ཡིན་དུས་ཙམ་པ་སྤུ་གུ་མང་ཆེ་སྐྱེས་ནས་ཟླ་བ་གཅིག་ཙམ་རྗེས་ལ་ང་ཚོ་རྩ་ཚུར་ཁྲིད་ཡོང་གི་ཡོད་རེད། ད་སྔོན་མ་ནས་འཕྲོད་བསྟེན་ཐོག་ལ་དེ་འདྲ་མང་པོ་གསུངས་ཚར་ར། ད་ལྟ་འདུག་སེ་གུར་གུམ་གྱི་ཧྲི་ཡིག་རྒྱབ་ཡ་དེ་ཚོ་བྱས་པ་ཡིན་ན་སྤུ་གུ་རིག་པ་ཡག་ག་ཡོང་ཡ་དང་ལྕེ་བཅག་བདེ་བ་དང་དེ་འདྲ་ཡོང་ཡ་གི་ཆེད་དུ་སྔོན་མ་ནས་འཕྲོད་བསྟེན་ནང་ལ་མང་པོ་གསུངས་ཙང་མང་ཆེ་གིས་ད་དེང་སང་མཁྱེན་གྱི་འདུག་ཨ། འོ་དེ་བྱས་ཡང་སྤུ་གུ་ཚུར་ཁྲིད་ཡོང་གི་ཡོད་རེད། སྨན་ཁང་ནང་ལ་ཚུར་ཁྲིད་ཡོང་ཉི་མ་15་ཙམ་ཟླ་བ་གཅིག་ཙམ་རྗེས་ལ་ཁྲིད་ནས་ཡོང་། ཨ་ནི་ང་ཚོས་ཀྱི་འདུག་སེ་བྱེད་ཀྱི་ཡོད་རེད། ལགས་སོ། ད་འདི་ནས་སྨན་པ་ཡེ་ཤེས་མཁའ་འགྲོ་ལགས་ད་འདི་ཅིག་བཀའ་འདྲི་ཞུ་གི། ད་སྤྱིར་བཏང་ནས་ད་ཅིག་གི་ཕྲུ་གུ་བཙས་པའི་རྗེས་ལ་ཡ་ད་ཅིག་དུས་ཚོད་ད་དང་པོ་དེ་ལ་ཡ་ད་གལ་ཆེ་ཤོས་དེ་ཨ་མའི་འོ་མ་དེ་ཆགས་ཀྱི་ཡོད་རེད་བ། ད་ཕྲུ་གུ་བཙས་ཚར་བའི་རྗེས་ལ་ད་ཡིན་ནའི་ང་རང་ཚོ་ད་ཅིག་ཁ་ཟས་སྤྲད་ཡ་བརྗོད་རེད་བ། ཕྲུ་གུ་ལ་ཁ་ཟས་སྤྲད་ཡ་འདི་དེ་ཅིག་དུས་ཚོད་ག་ཚོད་ཅིག་གི་རྗེས་ནས་འགོ་བཙུགས་གནང་དགོས་ཀྱི་ཡོད་རེད་སྤྱིར་བཏང་ནས། ད་དེ་ཁ་ལག་སྤྲད་དེ་སྤྱིར་བཏང་བྱས་ན་རེད་བ། ད་ང་ཚོ་ད་རྒྱ་གར་གྱི་འགྲོ་སྟངས་བྱས་ན་ཟླ་བ་6་ཁ་ལག་སྤྲད་ཀྱི་ཡོད་མ་རེད་ལབ་རེད། ཨ་ནི་ཟླ་བ་6་གཞུག་ལ་ད་ཕྱི་ལུགས་པེ་ཀེ་ཊི་ཁ་ལག་དེ་ཚོ་ཡོད་ར། སེ་ལེག་སི་དེ་ཚོ་དྲངས་ཏེ་སྤྲད་དེ་ཡོད་ར། ད་ང་རང་ཚོས་ཚུར་བསམ་བཏང་དུས། དཔེར་ན་ད་ཨ་མ་ལ་འོ་མ་ཡག་པོ་ཅིག་མ་བབས་ཡིན་ན་ད་ཁ་ལག་དགོས་ར། སྤུ་གུ་ལ་སྤུ་གུ་གྲོད་ཁོག་མ་རྒྱགས་ན་སྐད་རྒྱབ་ངུ་བསྡད་ཀྱི་རེད། ཨ་ནི་འཕྲོད་བསྟེན་ལ་གནོད་ཀྱི་རེད། དེ་ཟེར་དུས་ག་ལ་ད་ང་རང་གི་སྤུ་གུ་ཁ་ཤས་ཅིག་ངས་སྐྱེ་གཡོག་བྱས་མྱོང་། དེ་ཚོ་ད་ཨ་མ་ལ་འོ་མ་མེད་སྐྱོ་འདྲ་བོ་ད་ཨེ་འདྲས་མང་པོ་ཅིག་མཐོང་སོང་ར། དེ་ཚོ་ལ་ངས་སློབ་སྟོན་བྱས་ཡིན། ང་རང་རང་གིས་བྱས་ཡིན་ར། ཉི་མ་གཉིས་ནས་ལམ་སང་རྩམ་པ་སྤྲད་འགོ་བཙུགས་ཡིན། རྩམ་པ་ཐུར་མ་གཅིག་ཨ་ནི་ཆུ་བླུགས། པག་ཚོད་བཟོས། དེ་ལ་མར་ཉུང་ཉུང་ཞིག་བླུགས། ཨ་ནི་འདི་སྤྲད་ཀྱི་ཡོད་ར། ཨ་ནི་བྱུང་ན་ནི་སྦྲང་རྩི། སྦྲང་རྩི་མེད་ན་ཁོ་ཅི་ནི་ཉུང་ཉུང་གུ་རམ་ཉུང་ཉུང་ཞིག་བླུགས་འགྲིག་འདུག་ཨ་པག་ཚོད་བཟོས། ཉི་མ་གཅིག་ལ་ཐུར་མ་གཅིག་གཅིག་བྱས་ནས་རྩམ་པ་སྐྱོ་མ་བཟོས། ཨ་ནི་དུས་ཚོད་གསུམ་སྤྲད་ཀྱི་ཡོད། ཨ་ནི་མཉམ་དུ་ལ་ད་ཨ་མ་འོ་མ་མེད་དུས་འོ་ཐུག་ར། ཨ་ནི་ད་དེང་སང་ཨ་མུལ་ཟེར་མཁན་ད་འདི་ཚོ་པེ་ཀེ་ཊི་དེ་འོ་མ་དེ་ཨ་ནི་དེ་སླ་སང་སང་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་ཁ་ལག་རྒྱུན་ཟླ་བ་6་ཙམ་མ་སྤྲད་ཟེར་ཏེ། ད་སྤྱིར་བཏང་འཕྲོད་བསྟེན་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ད་དེང་སང་འོ་དེ་ཕྱི་ལུགས་བཤད་སྟངས་དེ་འདི་བྱེད་ཀྱི་འདུག་ད་དེ་དཔེར་ན་ཕྱི་ལུགས་རྒྱ་གར་སྤུ་གུ་དེ་ཚོ་ག་འདྲས་སྐྱོ་པོ་ཡོད་རེད། ང་ཚོ་མིག་མཐོང་བདེ་བ་སློང་མཁན་དེ་ཚོ་དྲང་སྤུ་གུ་སྐྱོ་པོ་རྐྱང་རྐྱང་ཡོད་རེད། ད་ང་རང་ཚོ་བོད་སྤུ་གུ་བོད་པ་མང་ཆེ་ཅིག་ད་ཉུང་མཐའ་ལ་ཧབ་ཏ་གཅིག་གཞུག་ལ་རྩམ་པ་སྤྲད་འགོ་ཚུགས་ཀྱི་རེད། ད་སྔོན་མ་ང་རང་གི་འདྲ་ཟེར་ད་འཕྲོད་བསྟེན་སྐོར་བཤད་ག་མང་པོ་འགྲོ་མྱོང་ར། འགྲོ་དུས་ག་ལ་ངས་ག་དུས་ནས་འདི་འདྲ་མ་སྤྲད་ལབ་ཀྱི་ཡོད། པེ་ཀེ་ཊི་ཁ་ལག་དེ་མ་སྤྲད། རྩམ་པ་རང་སྤྲད། འདི་ཡས་མེད་ན་ཨ་ནི་དཱལ་ཡོད་ར། དཱལ་བཙོས། དཱལ་དེ་ཏིས་སླ་པོ་བཟོས། ཨ་ནི་འདི་དཱལ་གྱི་ག་ས་སྐྱོ་མ་འགྲོ་བ་ཉུང་ཉུང་ཉུང་ཐུར་མ་གཅིག་གཅིག་སྤྲད། ཨ་ནི་ཞག་དང་ཞོར་ལ་ད་རྩམ་པ་ད་གལ་ཆེ་ཤོས་ར། ད་དུང་འདི་རག་མེད་ན་ཨ་ནི་འབྲས་བཙོས། འབྲས་ཐུག་སླ་པོ་ཉུང་ཉུང་ཐུར་མ་གཉིས་འདི་སྤྲད་བཅུག་ཡོད་ར། འདི་འདྲ་བྱས་པ་ཡིན་ན་སྤུ་གུ་དེ་གཞུག་མ་མ་འོངས་པ་ལ་ད་ཨི་མུ་ནན་སིས་ཊམ་ལབ་ནའི་འདྲ་གང་ལྟར་སྤུ་གུ་དེ་ན་རྒྱུ་ཚ་རྒྱུ་ཉུང་ང་། ཨ་ནི་ཐང་པོ་ཆགས་འདུག་ཨ་ནི་གཞན་སྤུ་གུ་ཁ་ཤས་པེ་ཀེ་ཊི་ཁ་ལག་དེ་མང་པོ་སྤྲད། ཨ་ནི་རྒྱགས་པ་ཉོག་ཉོག་རྫོབ་པོ་ཞེ་པོ་ཆགས། ཁ་ཆུ་སྣ་ཆུ་གློད་མ་ཐུབ་མ་ག་ས་འཛག་འཛག་དེ་གས་འདྲ་མང་པོ་ཞིག་འདུག་ང་ཚོ་དེ་འདྲ་མཐོང་བསྡད་ཀྱི་འདུག་འོ་དེ་རིགས་དེ་ཡོང་མ་རེད། དཔེར་ན་ང་རང་གི་ངའི་བུ་མོ་སྤུ་གུ་སྐྱེས་ནས་ཨ་མ་ལ་འོ་མ་རྒྱུན་འདོན་མ་སོང་། ཨ་ནི་བཙིར་བཙིར་བཙིར་ནས་འོ་མའི་སྤྲི་དེ་བཏོན་སོང་། སྤྲི་དེ་གལ་ཆེ་ཤོས་རེད། ད་གཟུགས་པོའི་ནང་གི་སྟོབས་འོ་མ་དང་པོ་དེ་སྤྲི་ཟེར་དང་སྣབས་དུག་རོབ་ཅིག་ཐོན་གྱི་རེད། ཀོ་ལེ་སི་ཊོལ་ལབ་འདུག་འོ་དེ་ཡིན་གཅིག་མིན་སྤྲད་ཐུབ་པ་བྱས། དེ་ཤོད་ད་སྤུ་གུ་མང་ཆེ་ང་རང་བདག་པོ་རྐྱང་པ། ངས་རྩམ་པ་སྤྲད་རྐྱང་བྱས་ཡིན། མཉམ་དུ་ཨ་མུལ་བ་ཊར་ཨ་མུལ་ག་ས་དེ་འོ་མ་དེ་སྤྲད་ཀྱི་སྤྲད་ཀྱི་བྱས་ནས་སྤུ་གུ་དེང་སང་དེ་ཡོད་རེད། ག་ས་དེ་དཔེ་སྟོན་སློབ་གྲྭ་ཡོད། ན་རྒྱུ་ཚ་རྒྱུ་ཉུང་ང་གཟུགས་པོ་ཡག་ག་ཡོང་གི་འདུག་ཨ་ནི་ འདི་འདྲ་གལ་ཆེན་པོ་མཐོང་གི་འདུག་ད་ང་རང་གི་རེ་འདུན་ཞུ་རྒྱུ་ཡིན། མི་མང་ལ་ཅིག་འདི་སི་ལེག་སི་ཟེར་འདྲ་པོ་དང་འདི་ཚོ་རིགས་དེ་ག་ཚོད་ཉུང་ཉུང་བྱས། རྩམ་པ་རང་བེད་སྤྱོད་བཏང་ན་ཡག་འདུག་རྩམ་པ་དེ་བཙོས་ར། སྐྱོ་མ་སླ་པོ་སླ་བསང་བཟོས། སྦྲང་རྩི་ཡོད་ན་ཡག་ཤོས། སྦྲང་རྩི་མེད་ན་གུ་རམ་ཉུང་ཉུང་ཅིག་བླུགས་དང་ནི་སྤུ་གུ་ལ་ཕན་པོ། དགོང་དག་སྤུ་གུ་གཉིད་ཡག་པོ་ཉལ། དཔེར་ན་འོ་དེ་འདྲ་གི་ཁྱད་པར་ཞེ་དྲག་འགྲོ་འདུག་ང་རང་མཐོང་སོང་། ད་ལྟ་འདི་གསུངས་སོང་སྨན་པ་ཡེ་ཤེས་མཁའ་འགྲོ་ལགས། ད་ཅིག་གི་ད་ལྟ་ཉམས་མྱོང་དང་འབྲེལ་བྱས་ད་ཨ་མ་ཁ་ཤས་ལ་ཡ་ད་ཕྲུ་གུ་བཙས་སྐབས་སུ་ལ་འོ་མ་ཁོ་རང་མ་ཕམ་མཁན་དེ་འདྲ་ཡོད་རེད། ད་ལྟ་གོང་དུ་ད་ཉམས་མྱོང་གསུངས་སོང་། ད་འདི་འདྲའི་རིགས་ལ་ཡ་ད་དཔེར་ན་ཆ་བཞག་ན་ཨ་མ་འདིའི་རིགས་ལ་ཡ་འོ་མ་བབས་པའི་གི་ཆེད་དུ་ཐབས་ཤེས་དེ་འདྲ་གང་ཡོད་རེད། ཡང་ན་ཅིག་ད་འོ་མ་མེད་ན་ཁོ་མེད་པ་རང་བྱས་བྱས་གཡུག་བཞག་ཡ་མ་གཏོགས་གང་ཐབས་ལམ་མེད་པ་དེ་འདྲ་རེད། འདི་ག་འདྲ་རེད། ད་ཐབས་ཤེས་དང་པོ་ད་ཐབས་ཤེས་ཞེ་དྲག་བྱེད་དགོས་རེད་ད། དཔེར་ན་འོ་མ་འདོན་གྱི་མེད་ན་འོ་མ་ང་ཚོ་ང་རང་ཚོ་གི་འཇིབ་བྱུང་ནས་འཇིབ་རེད་བ། ད་སྤུ་གུ་འཇིབ་ཐུབ་ཀྱི་མ་རེད་བ། ཨ་ནི་ཁ་ཤས་འོ་མ་རྩེབ་ཏོག་མེད་སྐྱོ་དེ་འདྲ་ཡོད་རེད། ད་དཔེ་དུམ་དུམ་ཁོ་ན། ད་དེ་ཚོ་ལ་ག་ཚོད་ཐབས་ཤེས་བཏང་ནས་ཁ་ཤས་ང་ཚོ་འདི་ཕྱི་ལུགས་ན་འགྱིག་གི་པམ་འདུག་བ། པམ་བརྒྱབ་ནས་འཐེན་གྱི་རེད། ད་དུང་གི་འོ་མའི་རྩེ་འདོན་ཡ་ཡོད་མ་རེད། ཨ་ནི་འདི་མ་འདོན་ག་ད་དུང་གང་ལས་སྡུག་ག་འདི་ཆགས་འདུག་བ། གཉན་ཁ་བརྒྱབ། ཨ་ནི་འོ་མའི་ནང་ལ་ག་སོགས་ད་གཉན་ཁ་བརྒྱབ་ནས་སྐྲངས་ཡོང་བའི་རྨ་ཆགས་ཡ་འདྲ་ཉེན་ཁ་ཆེན་པོ་ཆགས་འདུག་བ། ད་ཁྱོན་ནས་ཐབས་ཤེས་མེད་པ་ཡིན་ན་ཨ་ནི་ད་ཐབས་ཤེས་ཚོགས་ར། ཨ་ནི་སྤུ་གུ་འདི་འདྲ་རང་སྤྲད་རྒྱུ་རེད། ད་ཁ་ཤས་ཨ་མ་ཁ་ཤས་ལ་འོ་མ་ཐོན་དཀའ་པོ་ཡིན་པ་ཁ་ཤས་ལ་འོ་མའི་རྩེ་ཡག་པོ་ཡོད་རེད། ད་རྩེབ་ཏོག་དེ་ཡོད་དུས་ག་ལ་ང་ཚོས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་མ་དེ་ལ་འདི་སྤྲད་དགོས་རེད། ཇ་དང་འོ་མ་བྱས། ཆུ་བྱས། དེ་ལ་ཇ་བྱབ་ས་ཉུང་ཉུང་ཅིག་བླུགས། ད་ཇ་དང་སླ་པོ་ཡིན་པ་ལ་ཇ་དང་རང་མ་རེད། ད་འོ་ཇ་རེད་བ། འོ་ཇ་སླ་པོ་བཟོས། ཨ་མ་དེ་དེ་ག་ཚོད་མང་པོ་འཐུང་ནས་དཔེར་ན་ཉི་མ་གཅིག་ལ་ཇ་དམ་གཉིས་གསུམ་འཐུང་ཐུབ་པ་བྱེད། འདི་ཨ་མ་ཁྱོད་རང་གཟུགས་པོ་གནོད་གི་མ་རེད། ཁ་ཤས་ལབ་འདུག་ང་གཅིན་པ་མང་པོ་བོ་ན་ལབ་འདུག་ཨེ་འདྲ་བོ་གི་མ་རེད། དེ་ལམ་སང་འོ་མ་ལ་འགྲོ་གི་རེད། འོ་མ་ལ་འགྲོ་དུས་ག་ལ་ཨ་ནི་འོ་མ་བཟང་པོ་འབབ་གི་རེད། ཁོ་དང་པོ་ད་ཨ་མ་གསར་པ་དེ་ཚོ་ཡིན་ན་ཚ་གི་འདུག་ཅིག་བྱེད་ཟེར་སྤྲད་གི་མི་འདུག་ཁ་ཤས་ནི་ངོ་ཚ་ཅིག་འདི་འདྲ་བྱེད་འོ་མ་རེད། ཁོ་སྤུ་གུ་སྐྱེས་ཚར་བའི་གཞུག་ལ་ཨ་མ་ཆགས་རེད། ཁོ་ངོ་ཚ་ཡ་ཡོད་མ་རེད་བ། ཨ་ནི་ཨུ་ཚུགས་རྒྱབ་སྤྲད། ཨ་ནི་ང་ཚོ་འདི་སྤྲད་དགོས་རེད། འདི་འདྲ་བྱས་ནས་ཡང་སྤྲད་ཐུབ་མཁན་ཡོད་རེད། འོ་མ་འབབ་མཁན་མང་པོ་ཡོད་རེད་ར། ད་རྒྱུན་ནས་འོ་མའི་རྩེ་མེད་ན་རེ་བ་ཁོ་རང་ཡོད་མ་རེད། ཁ་ཤས་ནི་ད་ཟུར་དུ་ཕྱིན་སྤུ་གུ་འཇིབ་ཡས་མེད་དུས་ག་ལ་ནི་འོ་མ་ཡག་པོ་འདོན་མཁན་ཡོད་རེད། ཡང་རྩེ་མེད་ནས་འདི་འོ་མ་འདི་གི་ལ་སི་ནང་ལ་བཞོས། བཞོས་ནས་ནི་སྤུ་གུ་ལ་ཡང་འཇིབ་རུ་ནང་བླུགས་ནས་སྤྲད་ཡ་ཐབས་ཤེས་གཅིག་བསླབ་དགོས་རེད། ད་རྒྱུན་ནས་འདོན་མེད་པ་བྱས་འོ་མ་གཉན་ཁ་བརྒྱབ། ཨ་ནི་ཁ་ཤས་ནང་ལ་རྨ་ཆ་ཞེ་པོ་ཆགས་འདུག་རྣག་ས། དེ་འདྲ་ན་ཡང་སྤུ་གུ་ལ་སྤྲད་རྒྱུ་མ་རེད། ཡང་སྤུ་གུ་ལ་ཁོ་གཉན་ཁ་ཐེབས་འགྲོ་གི་ར། ཨ་ནི་ང་ཚོ་སྤྲད་བཅུག་མ་རེད། སྤྲད་མ་བཅུག་ཡང་ཨ་མ་ཁ་ཤས་གཅིག་གཉིད་མ་ཁུག་འོ་མ་མ་འདོན་དཀའ་ངལ་ཆེན་པོ་ཡོད་ན་ཡང་ང་རང་ཚོ་བོད་པའི་སྨན་ཡོད་རེད། དཔེར་ན་ཨ་གར་བརྒྱད་པ་ལ་སོགས་པ། ཡང་ཨ་གར་35་ལ་སོགས་པ་དེ་འདྲ་ཡོད་རེད། ཨ་ནི་ཡང་སྨན་བཅོས་སྨན་གྱིས་མུ་མཐུད་སྤྲད་ཡོད། སྤྲད་དུས་ག་ལ་ཁོ་རླུང་གིས་མར་ཕབ་ཡོང་གི་རེད། འོ་མ་འབབ་ཡ་ཡོད་རེད། འོ་དེ་འདྲ་གི་ཐབས་ཤེས་ད་ཡོད་རེད། ལགས་སོ། དེ་ནས་ད་ལྟ་སྨན་པ་ཚེ་འཛོམས་ལགས་ད་གཅིག་གིས་ང་ཚོས་ད་ཁ་ཤས་ད་ཨ་མ་ཁ་ཤས་ལ་ཡ་ད་ཅིག་ད་ལྟ་གོང་དུ་གསུངས་སོང་། གལ་སྲིད་འོ་མ་འབབ་ཡས་མེད་པ་འདྲ་ཅིག་ན་ད་སྤུ་གུ་ལ་ཡ་ཐབས་ཤེས་གང་ཡང་ཡོད་མ་རེད་བ། ད་འདི་ཡིན་དུས་ད་དཔེར་ན་ཆ་བཞག་ན་སྤུ་གུ་གཅིག་ལ་ཡ་ཨ་མའི་འོ་མ་ཁྱོན་ནས་མ་རག་པ་འདི་འདྲ་ཡིན་པ་འདྲ་ཅིག་ན་ད་སྤུ་གུ་འདི་ལ་ད་ཅིག་ཐབས་ཤེས་གཞན་པ་ད་བའི་འོ་མ་སྤྲད་ཡིན་ནི་རེད། ད་གང་བྱས་ཡིན་ན་ག་རེ་ཡིན་ན་ཅིག་ཐབས་ཤེས་བྱེད་དགོས་ར། གལ་སྲིད་སྤུ་གུ་གཅིག་ལ་ཡ་ཨ་མའི་འོ་མ་མ་རག་པ་འདྲ་ཅིག་ན་ཅིག་མ་འོངས་པ་ལ་ཡ་ད་ཅིག་ག་ཟེར་དགོས་རེད། ད་ལྟ་ང་ཚོ་ཨིན་ཇིའི་སྐད་ལ་ན་ཨི་མུན་སིས་ཊམ་ཞེས་གསུངས་བསྡད་ཀྱི་འདུག་ད་ཅིག་ང་ཚོ་ད་ག་ལོ་ནད་འགོག་གི་ནུས་པ་ཟེར་ནས་ད་གང་ཚོ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་འདིའི་ཐོག་ལ་ཡ་ཅིག་རྗེས་མ་ཅིག་དཀའ་ངལ་འཕྲད་འདི་འདྲ་ཡོང་མ་རེད་ཅེ་ན། ཏོག་ཙམ་འཕྲད་ཀྱི་ཡོད་འགྲོ་བསམ་གྱི་འདུག་ངའི་སེམས་པ་ལ་རེད་བ་ལ། ད་ཨ་མ་ཟེར་མཁན་དེ་གལ་ཆེན་པོ་རེད་བ། སྤུ་གུ་ལ་རྒྱ་གར་གྱི་དེ་ཚོའི་དེབ་དེ་ཚོ་ནང་ལ་བྲིས་ཡོང་གི་འདུག་ཨ་མ་གི་དེ་འོ་མ་དེ་དཔེ་གལ་ཆེ་ཤོས། སྤུ་གུ་ཡ་འཚར་ལོངས་དང་ག་རེ་ཡིན་ནའི་ལས་ཀླད་པ་གི་ད་རིག་སྟོབས་སློང་ཡ་ད་དེ་ཚོ་ལ་ཨ་མའི་འོ་མ་དེ་གལ་ཆེ་ཤོས་འདྲ་བོ་རེད་གསུང་གི་འདུག་ཕལ་ཆེར་ཏོག་ཙམ་ད་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་སྤུ་གུ་དེ་འོ་མ་བཅད་ཨ་མའི་འོ་མ་མ་རག་པ་ཡིན་ན་ང་ཚོ་བཅུད་ལྡན་ད་འོ་མ་ལ་ཁ་གསབ་བྱེད་ཐུབ་ཡག་གི་དེ་མང་པོ་སྤྲད་དགོས་རེད་བ་ལ། དེ་བཅུད་དང་ལྡན་པའི་བ་ཕྱུགས་འོ་མ་དང་ཨ་ནི་དེ་ཤིང་ཏོག་གི་ཁུ་བ་དང་ཅིག་སྔོ་ཚལ་གྱི་རིགས་དང་ད་བཅུད་དང་ལྡན་པ་གི་ཁ་ལག་དེ་ཚོ་ཡག་པོ་སྤྲད་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ་ལ། གཞན་ཏོག་ཙམ་ད་ངའི་སེམས་ལ་ད་ཨ་མའི་འོ་མ་མེད་ན་ཏོག་ཙམ་སྐྱོ་མེད་འགྲོ་བསམ་ང་རང་བསམ་གྱི་འདུག་སོ་ད་ཅིག་དྲི་བ་ཞུ་ཡས་འདི་ད་དེ་འདྲ་འདྲ་པོ་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ད་རིང་གི་ད་བརྗོད་གཞི་འདི་ཅིག་གི་མ་དང་བྱིས་པའི་གི་འཕྲོད་བསྟེན་སྐོར་འབྲེལ་བ་ཆགས་ཀྱི་རེད། དེའི་ནང་ལོགས་ནས་ཡ་ཅིག་ད་སྨན་པ་གཉིས་ཀ་ཅིག་བུད་མེད་འདུག་ཅིག་ཆགས་བསྡད་ཡོད་རེད། ད་འབྲེལ་བ་ཆགས་བསྡད་ཡོད་དུས་ད་འདིའི་ཐོག་ལ་ཡ་ཅིག་རྣམ་པ་གཉིས་ངོས་ནས་ད་ཅིག་གི་དམིགས་བསལ་གྱི་ད་ཅིག་ཕ་མ་ཚོ་ལ་ཡ་ལམ་སྟོན་འདི་འདྲ་ག་རེ་གསུང་ཡ་ཡོད་པ་རེད་ན་སྐར་མ་གཅིག་གཅིག་ནང་བསྡུས་པའི་ཐོག་ནས་གསུང་རོགས་གནང་། དང་པོ་འདི་ལ་ཡ་སྨན་པ་ཡེ་ཤེས་མཁའ་འགྲོ་ལགས་གསུང་རོགས་གནང་། ད་དང་པོ་ད་ལྟ་ད་གལ་ཆེ་ཤོས་དེ་སྤུ་གུ་ལ་ཨ་མའི་འོ་མ་རག་དང་མ་རག་སྐད་ཆ་ཡིན་དུས་ག་ལ། ད་ད་ལྟ་ནད་གཞི་སྔོན་འགོག་གི་ལབ་པའི་ནད་འདྲ་ཨི་མུན་སིས་ཊམ་ལ་འདི་ ཆེད་དུ་ཨ་ནི་སྤུ་གུ་སྐྱོ་པོ་ཆགས་ཀྱི་རེད་མ་རེད། རེད་བ། ཨ་མའི་འོ་མ་མ་རག་ན། ད་ཡིན་ནའི་ང་རང་བསམ་བཏང་དུས་ག་ལ་དེ་ལ་ཁྱད་པར་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་ད་ཨ་མའི་འོ་མ་མ་རག་ན་དེ་ནང་བཞིན་གྱི་ང་ཚོའི་ད་བ་ཕྱུགས་འོ་མ་ཡིན་ནའི་འདྲ་འདི་ཚོ་ལས་སྤྱིར་བཏང་ཡོད་ར། མཉམ་དུ་རྩམ་པ་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། གལ་ཆེ་ཤོས་ཅིག་ལའང་ནན་ཏན་དུ་ཨ་ནི་རྩམ་པ་དེ་ལས་ཨ་ནི་བྱུང་ན་ཅི་ནི་མེད་པ་ཅིག་གུ་རམ་ཏིས་ཏིས་བླུགས་ཐུབ་ན། དེ་མེད་ན་ཨ་ནི་སྦྲང་རྩི་བླུགས་ན་ཡག་པོ་རེད། གཅིག་དེ་བྱས་ར། གཉིས་ནས་ད་སྤུ་གུ་གཟུགས་པོ་ཡག་པོ་བྱས་དང་དེ་ཚོ་ཤ་མདོག་ཡག་པོ་བྱས་ག་རེ་ཡིན་ཟེར་ན་ཤིང་ཏོག་སྤྲད་དགོས་ཀྱི་རེད། ཨ་ནི་སྤུ་གུ་ལོ་མ་ལོངས་ཤིང་ཏོག་ཟ་ཐུབ་ཀྱི་རེད་ཟེར་ན་དེ་ཐུབ་མ་རེད། དེ་མི་ཚང་མ་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར་ན་དཔེར་ན་མང་ཆེ་ད་ནད་གཞི་སྔོན་འགོག་ཡག་ཤོས་ཅིག་ག་རེ་ཕན་གྱི་རེད་ཟེར་ན་ཨེ་པལ་ཕན་གྱི་རེད། ཀུ་ཤུ། ད་ཀུ་ཤུ་དེ་ཨིན་དྲ་སྤྲད་ན་སྤུ་གུ་ཟ་གི་མ་རེད། ཀུ་ཤུ་པགས་པ་བཤུས། ཨ་ནི་བཙབ་དགོས་རེད། བཙབས་ནས་ཨ་ནི་ཆུ་ལ་བླུགས་བསྐོལ་དགོས་རེད། བསྐོལ་ནས་ཨེ་པལ་པ་ཡིན་ལབ་ཀྱི་འདུག་ད་ཨེ་པལ་གྱི་སྐྱོ་མ་བཟོས་ནས་འོ་དེ་ཉི་མ་རེ་ལ་དུས་ཚོད་རེ་སྤྲད་ཐུབ་པ་ཡིན་ན་ནད་གཞི་སྔོན་འགོག་ད་ག་རང་གི་ཕན་གྱི་རེད། ད་གཞུག་མ་སྤུ་གུ་ལ་ ཆུང་ཆུང་ཁོ་རང་གསུང་གི་རེད། སྤུ་གུ་ཆུང་ཆུང་ད་ཟླ་བ་5་6་ག་དུས་ནས་དེ་ནས་དཔེར་ན་ཨེ་པལ་གང་ཚང་སྤྲད་ཀྱི་མ་རེད། ཁོ་ཨེ་པལ་ཟུར་གསུམ་གཏུབ་ནས་ཟུར་གཅིག་ཟུར་གཅིག་འོ་དེ་གཏུབ། འདི་ཆུ་ལ་བཙོས། བཙོས་ནས་ཨ་ནི་སྐྱོ་མ་འདྲ་པོ་བཟོས། འོ་དེ་ཉི་མ་རྟག་པར་ད་ག་སེ་ད་ག་སེ་སྤྲད་པ་ཡིན་ན་གཟུགས་པོའི་ནང་གི་ནད་གཞི་སྔོན་འགོག་ཡག་ཤོས་དེ་འདིས་ཕན་གྱི་རེད། ཨེ་པལ་དེ་གལ་ཆེན་པོ་ཞེ་དྲག་བརྩི་འོས། དཔེར་ན་ང་ཚོ་མི་རྒན་པ་ཡིན་ནའི་ང་རང་གི་ཟས་སྤྱོད་སློབ་སྟོན་ཨེ་པལ་ཉི་མ་རེ་རེ་མཆོད་ཐུབ་ན་ཡག་པོ་རེད། འདི་ལབ་ཀྱི་ཡོད་རེད། དཔེར་ན་ཕྱི་ལུགས་ཀྱི་རེད་བ། Apple a day keeps doctor away ལབ་ཀྱི་ཡོད་རེད། ཨེ་པལ་རེ་མཆོད་ན་ནི་ཨེམ་ཆི་དགོས་མ་རེད་ཟེར། ད་འདི་ལྟ་ཡིན་ན་མིན་ན་ཡིན་ནའི་ཨེ་པལ་དེ་ནད་གཞི་སྔོན་འགོག་དཔེ་ཡག་པོ་རེད། ཀུ་ཤུ་དེ། སྤུ་གུ་ལ་འོ་འདི་འདྲ་བྱེད་ལབ་ཀྱི་ཡོད། དེ་བྱས་པ་ཡིན་ན་གཞུག་མ་སྤུ་གུ་གི་ཤ་མདངས་ཡག་པོ་ཆགས་ཀྱི་རེད། ཁྲག་གཙང་མ་ཆགས་ཀྱི་རེད། ནད་གཞི་ཅིག་མ་འོངས་པ་ཆེན་པོ་ཆགས་པ་ཡིན་ནའི་ཅིག་མཁྲིས་པ་ལ་དོ་ཆགས་ཤག་ལབ་མཁན། མཁལ་མ་ལ་དོ་ཆགས་ཤག་ཟེར་མཁན་འདྲ་པོ་ཡང་བུ་སྣོད་ནང་ལ་སྐྲན་འདུག་ཟེར་དེ་དཔེ་དཀོན་པོ་རེད་ཤག་དེ་ད་ང་ལོ་35འི་ཉམས་མྱོང་བྱས་པའི་སྐད་ཆ་ཡིན། ང་དང་པོ་ནས་ལས་ཀ་བྱེད་དུས་ང་བདེ་ལེགས་སྨན་ཁང་ལས་ཀ་བྱེད་དུས་ག་ལ་ང་ཚོ་དབྱིན་ཇི་ཌོག་ཊར་མང་པོ་ཡོད། དེ་དུས་ཨོ་སི་ཀྲོ་ལི་ཡ་ནས་ཡོད་ར། ཁོ་རང་ཚོ་གིས་སྔོན་འགོག་འདི་བསླབ་ཀྱི་འདུག་ཨ། འོ་དེ་དུས་ད་ཉམས་མྱོང་བྱས་ནས་ང་རང་ག་དུས་ནས་མི་ལ་ཝོག་ཤོབ་སྤྲད་དུས་འདི་བསླབ་ཀྱི་ཡོད། ང་རང་ནད་པ་སུ་སླེབས་ནས་འདི་ཨ་མ་ཚོ་ལ་བསླབ་ཀྱི་ཡོད་ར། འོ་དེ་ཕན་པོ་ཞེ་དྲག་འདུག་འོ་དེ་གལ་ཆེ་ཤོས་དེ་དང་ཨ་ནི་རྩམ་པ་དེ་གལ་ཆེ་ཤོས་རེད། དེ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་གི་རེད། རྩམ་པ་ཅི་འོ་དེ་འདྲ་ཅིག་ཞུ་ཡ་ཡིན་ལ། ལགས་སོ། ལགས། ག་ནས་གསུང་ཡ་ན་འདི་ཐོག་ལ་ཡ། འདི་ཞུས་ན་བསམ་སོང་ར། ད་དེ་ཨ་མ་ད་ང་རང་ཚོ་དེ་བོད་པ་ལ་མི་འབོར་ཉུང་ཉུང་ཡོད་ར། མི་རིགས་དེ་འཕེལ་རྒྱས་ཡག་པོ་གཏང་དགོས་རེད་གསུང་གི་ར། ག་དུས་ཡིན་ནའི་མི་འབོར་དེ་ཉུང་དྲགས་ནས་དཀའ་ལས་ཡོད་ར། ད་ཨ་མ་ལ་སྤུ་གུ་ཆགས་ཚར་དུས་ཙམ་པ་གྲོད་ཁོག་ནང་ལ་སྤུ་གུ་ཆགས་ཚར་དུས་ཙམ་པ་ཨ་མ་གི་འཕྲོད་བསྟེན་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་མ་དང་མ་དང་བྱིས་པའི་འཕྲོད་བསྟེན་ང་ཚོ་ད་ལྟ་དེ་རིང་འདུག་སེ་ཞུས་ར། ཨ་ནི་ཨ་མ་ཚོ་ལ་དེ་སྤུ་གུ་ཆགས་པ་ཡིན་ན་ཨ་ནི་ཟས་བཅུད་བཏང་ང་བྱོས་ཡ་ད་ཨ་ནི་ཨ་མ་དེ་སེམས་པ་ཡི་སྐྱིད་པོ་དགོས་རེད། གཙོ་བོ་སེམས་པ་སྐྱིད་པོ་ཡང་བཟའ་ཚང་ཡག་པོ་མེད་པ་དང་ཁྱོ་ག་གིས་དེ་ག་རེ་རྙོག་དྲ་བཤད་འདྲ་བྱས་པ་ཡིན་ན་ཨ་མ་གི་སེམས་པ་ལ་དཀའ་ངལ་བྱུང་བ་ཡིན་ན་སྤུ་གུ་དེ་མར་སྐྱེས་དུས་ཙམ་པ་ཡི་སྤུ་གུ་ཡི་དེ་ཚོ་དཀའ་ངལ་ཡོད་སྐྱོ་དེ་འདྲ་སྐྱེ་གི་འདུག་ཨ། ལྷན་སྐྱེས་ལབ་ར། ང་ཚོའི་བོད་པའི་སྨན་གཞུང་ནང་ནས་ལྷན་སྐྱེས་ལབ་ར། ཨ་ནི་སྤུ་གུ་ལ་ག་དུས་ནས་མ་ཤེས་སྐུ་མདུན་ནས་བཀའ་སློབ་གནང་གི་འདུག་བཀའ་ཆོས་གནང་དུས་གསུང་གི་འདུག་ཨ་མ་གི་དེ་གཟུགས་པོའི་ནང་ལོགས་ལ་སྤུ་གུ་ཡོད་དུས་ཙམ་པ་ཨ་མ་སེམས་པ་སྐྱིད་པོ་དང་དེ་འདྲ་མ་བྱུང་བ་ཡིན་ན་སྤུ་གུ་དེ་ལ་ག་དུས་ཡིན་ནའི་མི་ཚེ་ཁོ་རང་ནང་ལོགས་ལ་ཁོ་རང་ཅིག་མ་ཚང་བའི་བཟོ་འདྲ་ག་དུས་ཡིན་ནའི་ཅིག་དོགས་པའི་རང་བཞིན་འདྲ་བོ་ཞི་བདེ་འདྲ་བོ་ཅིག་ཡོད་མ་རེད་གསུང་གི་འདུག་འོ་འདི་བྱས་ན་ད་ཨ་མ་ཚོ་ལ་སྤུ་གུ་ཆགས་ཡོད་དུས་ཙམ་པ་བཟའ་ཚང་ཡིན་ནའི་རེད། ནང་མི་སུ་ཡིན་ནའི་ལས་གཟབ་གཟབ་བྱས་ནས་ཅིག་ཨ་མའི་སྤྱོད་ལམ་དང་འཕྲོད་བསྟེན་སྐོར་ལ་དོ་སྣང་ཡག་པོ་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ནས་དེང་སང་ད་ལྟ་མང་ཆེ་ཨ་མ་ཚང་མ་གཞོན་སྐྱེས་རྐྱང་རྐྱང་ར། ཨ་མ་གཞོན་གཞོན་ཡིན་དུས་ཙམ་པ་ཕྱི་ལུགས་འགྲོ་སྟངས་ཡག་པོ་ཤེས་གནང་གི་ར། དེ་བྱས་ནས་སྤུ་གུ་སྐྱེས་པ་ཡིན་ན་ཨ་ནི་སྔོན་འགོག་གི་ཁབ་དང་སྨན་བཅོས་དེ་ཚོ་ཏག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 ་གནང་དགོས་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། འོ་དེ་འདྲ་འདྲ་བོ་ཞུ་ཡ་ཡིན། ལགས་སོ། རྣམ་གཉིས་ཀ་ལ་ཡང་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་མ་དང་བྱིས་པའི་གི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་བ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་སྨན་རམས་པ་ཡེ་ཤེས་མཁའ་འགྲོ་ལགས་དང་སྨན་རམས་པ་ཚེ་འཛོམས་ལགས་ཡིན། རྣམ་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།